རྒྱ་རིགས་ཊེ་ནི་སི་རྩེད་འགྲན་པ་གྲགས་ཅན་ཕེང་ཞུའེ་ཡིས་ཟླ་བ་སྔོན་མའི་ནང་སྤྱི་ཚོགས་དྲ་རྒྱའི་སྟེང་རྒྱ་ནག་གི་སྲིད་བློན་གཞོན་པ་ཟུར་པ་ཀྲང་གའོ་ལི་གཙོས་པའི་དམར་ཤོག་ཚོགས་པའི་ཚོགས་མི་ཁག་ཅིག་ནས་ཁོང་གིས་ལན་མང་དགག་བྱ་བྱས་པ་ལ་མ་ལྟོས་པར་བཙན་ཤེད་ཀྱི་བྱ་སྤྱོད་སྤེལ་ཡོད་པའི་གནས་ཚུལ་རིང་པོ་ཞིག་བཀོད་ཡོད་པ་དང་། གནས་ཚུལ་དེ་བཀོད་ནས་ཆུ་ཚོད་ཕྱེད་ཀ་ཙམ་མ་འགོར་བར་ཁོང་སྒེར་གྱི་དྲ་རྒྱའི་སྟེང་གནས་ཚུལ་ནག་བསུབ་བཏང་ཡོད་པ་མ་ཟད། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་དང་དེ་བཞིན་རྒྱ་ནག་གི་སྟངས་འཛིན་འོག་གི་བརྒྱུད་ལམ་ཁག་ནས་ཀྱང་གནས་ཚུལ་དེ་འགོག་ཐབས་བྱས་ཡོད་པས། ད་ལྟ་རྒྱལ་སྤྱིའི་ཚོགས་སྡེ་ཁག་གིས་ཁོང་གི་བདེ་འཇགས་ཐོག་ཐུགས་འཚབ་ཆེན་པོ་གནང་བཞིན་ཡོད་པ་རེད། རྩ་བའི་རྒྱ་ནག་ནང་རྒྱ་ནག་གཞུང་དང་ལྟ་ཕྱོགས་མི་མཐུན་མཁན་དང་དེ་བཞིན་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་མི་སྣ་གྲགས་ཅན་མང་དག་ཅིག་དུས་ནས་དུས་སུ་གར་སོང་ཆ་མེད་དུ་འགྱུར་གྱི་ཡོད་པའི་ཁྲོད། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སོགས་ཀྱི་ཐད་ལ་ཕྱག་ལས་བསྟུད་མར་གནང་མཁན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་དམ་པ་ལིའུ་ཞའོ་པའོ་དང་། ཡང་ཧོང་ཀོང་དམངས་གཙོ་དོན་གཉེར་བ་ཇི་མི་ལའེ། Ant Group ཚོང་གཉེར་ལས་ཁང་གི་སྦྱིན་བདག་ཇེག་མ་སོགས་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་ཡང་ཡང་བྱུང་གི་ཡོད་པ་ནི་རྒྱ་ནག་ནང་འཆར་ཅན་གྱི་གནད་དོན་ཞིག་ཏུ་གྱུར་ཡོད། བོད་ནང་ཆ་མཚོན་ན་བོད་མི་ལས་འགུལ་བ་དང་རྒྱ་ནག་དམར་ཤོག་གཞུང་ལ་སྐྱོན་བརྗོད་བྱེད་མཁན་མང་པོ་ཞིག་ཁྲིམས་མེད་ལུགས་མེད་ཀྱིས་འཛིན་བཟུང་དང་གར་སོང་ཆ་མེད་དུ་གྱུར་ཡོད་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་ཞུས་པའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་པའི་རིན་པོ་ཆེ་མཆོག་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་སོང་སྟེ་མི་ལོ་26ཕྱིན་ཡོད་ན་ཡང་། རྒྱ་ནག་གཞུང་གིས་ད་བར་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡོད་པ་ཙམ་ལས་ཞིབ་ཕྲ་གནས་ཚུལ་གང་ཡང་གསལ་པོ་བཟོས་མེད་པ་རེད། Of course, nobody can see into the future, but I would say that Panchen Lama is like Peng Shuai. གནད་དོན་འདི་དང་འབྲེལ་ནས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཐོག་ཉམས་ཞིབ་གནང་མཁན་མ་ཡ་ཝང་ལགས་ཀྱིས་ཕེང་ཞུའེ་ཡི་གནད་དོན་ནི་བོད་ཀྱི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་གཅིག་མཚུངས་ཡིན་ཞིང་། རྒྱ་ནག་གཞུང་གིས་ད་བར་བཙན་ཤེད་འོག་གར་སོང་ཆ་མེད་དུ་སོང་བའི་མི་སྣ་མང་དག་ཅིག་ཡོད་པ་འགྲེལ་བརྗོད་གནང་གི་འདུག། I certainly hope that we will see him alive and maybe even one day be free. And ཁོང་གིས་ད་དུང་མང་ཚོགས་ནས་དུས་རྒྱུན་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་དེ་ཚོར་རེ་བ་བཟང་ཕྱོགས་ནས་གཟིགས་ཀྱི་མེད་ཀྱང་། ངའི་བསམ་པར་འཛམ་བུ་གླིང་ནང་གནད་དོན་གང་འདྲ་ཞིག་ཡིན་ན་ཡང་དེ་ལ་འགྱུར་བ་ཞིག་འགྲོ་ངེས་ཡིན་པ་རེད་ལ། འགྱུར་བ་དེ་མགྱོགས་པོ་འགྲོ་བར་ཚང་མས་མུ་མཐུད་འབད་བརྩོན་གནང་དགོས་པ་དང་། པཎ་ཆེན་རིན་པོ་ཆེ་མཆོག་ཡང་སྐུ་འཚོ་བཞུགས་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་སོང་། ཡང་གནད་དོན་འདི་དང་འབྲེལ་ནས་ཕྱི་ཚེས་18ཉིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བསྒྲགས་གཏམ་ཞིག་སྤེལ་བའི་ནང་དོན་གཙོ་བོ་གཅིག་ནི། རྒྱལ་སྤྱིའི་རྩེད་འགྲན་པ་ཚོགས་ཆུང་དང་རྒྱལ་སྤྱིའི་རྩེད་འགྲན་པ་གྲགས་ཅན། ལྷག་པར་དུ་སླེབས་ལ་ཉེ་བའི་པེ་ཅིང་ནང་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་སྦྱིན་བདག་རྣམས་ནས་ཕེང་ཞུའེ་དང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་གླེང་དགོས་པ་བཀོད་འདུག། རྩ་བའི་ད་རེས་ཕེང་ཞུའེ་གིས་རྒྱ་ནག་གཞུང་གི་དཔོན་རིགས་ཀྱིས་ཁོང་ལ་བཙན་གཡེམ་བྱས་ཡོད་པའི་ཉེས་འཛུགས་བྱས་ཡོད་པ་དེར། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ལྷན་ཚོགས་ཀྱིས་ཁོང་ནས་ཉེས་འཛུགས་བྱས་པ་དེར་ཡིད་ཆེས་མེད་པའི་རྣམ་འགྱུར་བཏོན་ཡོད་པར། རྒྱལ་སྤྱིའི་རྩེད་འགྲན་པ་གྲགས་ཅན་སེ་རི་ན་ཝི་ལི་ཡམ་སི་དང་ནེ་ཨོ་མི་ཨོ་ས་ཀ། ཁྲིས་ཨི་ཝར་ཊི་དང་ཨེ་ནིས་ཁན་ཊར་ལགས་སོགས་ནས་རྒྱ་ནག་གཞུང་ནས་ཕེང་ཞུའེ་གི་གནད་དོན་སྐོར་ཁ་གསལ་བཟོ་དགོས་པའི་སྐྱོན་བརྗོད་གནང་བཞིན་ཡོད་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེའི་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།